བོད་ཀྱི་ཚབ་ཤེས་ཚབ་བེད་སྤྱོད་བཏང་པ་དེ་ནོར་ཤག་ནོར་བ་ལ་ནོར་འཁྲུལ་ངོས་ལེན་བྱེད་ཀྱི་ཡིན། ང་ཕ་གིར་འགྲོ་དུས་རྒྱ་མི་40 50་ཅིག་རྒྱ་མིའི་དར་ཆ་འཁྱེར། ཕ་རན་སི་དར་ཆ་འཁྱེར། རྒྱ་མི་གི་ཆས་ཀྱི་གོན། གཞས་འཁྲབ། ཞེ་པོ་ཅིག་སེམས་ལངས་ད་ཅིག་ད་ལྟ་རང་། ང་ཚོ་བོད་པ་དར་ཆ་འཁྱེར་འགྲོ་མཁན་དེ་ཚོ་ཉེན་རྟོག་པ་དེ་ཚོ་འབུད་ཀྱི་འདུག Préservons l'identité tibétaine. Même dans les vitrines. Préservons l'identité tibétaine. Même dans les vitrines. རྒྱབ་ལོགས་ལ་གོ་གི་འདུག་ཨེ། ཨོ་ཕྱི་ཟླ་10པ་གི་ཏ་རིག་1་རྒྱ་མི་གཞུང་ཚབ་གདོང་ལ་སྐད་འབོད། Tibet exists! Tibet exists! བོད་རྒྱལ་ལོ། ཚང་མ་ལོ་མཉམ་དུ་ཡིན་ད་མུ་མཐུད་ནས་བོད་རྒྱལ་ལོ། ང་ཚོ་བོད་རིགས་ན་གཞོན་ད་ལྟའི་དུས་ཚོད་འདི་ལ། བསམ་ལས་འདས་པའི་དམག་ཅིག་ཡིན་རང་ཚེ་སྲོག་རྩ་ཡི་ནོ། བསམ་ལས་འདས་པའི་དམག་ཅིག་ཡིན་རང་ཚེ་སྲོག་རྩ་ཡི་ནོ། རང་གི་རྒྱལ་ཁབ་རང་བཙན། རང་གི་ལས་ཐབས་བྱེད་དགོས། མི་ཡི་གཏེར་ཁའི་མི་ཡོང་། ཨོ་ཉོས་རྒྱ་ཚོང་ཁའི་མི་ཡོང་། མི་ཡི་གཏེར། ང་ཚོ་དེ་ངོ་རྒོལ་སྐད་འབོད་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ་དང་གནས་སྟངས་ག་རེ་ཡིན་པ། ད་ག་ནང་བཞིན་གྱི་ང་ཚོ་དེ་འཛོམས་བྱས་ནས་སྐད་འབོད་བརྒྱབ་ན་ནུས་པ་ག་རེ་ཐོན་གྱི་ཡོད་མེད་འོ་དེའི་སྐོར་ལ་ཡ་མདོར་བསྡུས་ཅིག་ད་ལམ་ལུགས་སྲོལ་གྱི་རྐྱེན་པས་བཤད་དགོས་ཀྱི་ཡོད་རེད། མ་བཤད་རང་བཤད་རེད་ཆགས་སོང་། ད་ང་དེ་བཤད་མཁན་དེ་མི་ཆུང་ཆུང་དང་ཨ་ནི་བཤད་ཡག་གི་སྐད་ཆ་དེ་ཆེན་པོ་རོ་ཆགས་སོང་བས་དགོངས་འགལ་མེད་ཞུ་ཡ་ཡིན། ཨ་ནི་གཙོ་བོ་དེ་ད་ད་རེས་དེ་ལ་ཡ་ཆིབས་བསྒྱུར་བསྐྱངས་པའི་ང་ཚོ་སྐུ་མགྲོན་རྣམ་པ་རེད། ད་ནང་བཞིན་གྱི་གཙོ་ཆེ་ཤོས་དེ་ལྷག་བསམ་ལ་རྒྱ་ལྡན་པའི་ཨ་ནི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་དེ་ལ་ཡ་ཨ་ནི་སོ་སོ་གི་ངལ་གསོའི་དུས་ཚོད་དེ་ཕར་བློས་གཏོང་བྱས་བྱས་ཨ་ནི་དེ་ལ་ཡ་བོད་མི་རིགས་དང་ཨ་ནི་བོད་རྒྱལ་ཁབ་ཀྱི་ཆེད་དུ་སྐད་འབོད་རྒྱག་གར་ཕེབས་བཞག་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་འདི་དང་ཆབས་ཅིག་ད་ང་ཚོ་འདིར་འཛོམས་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། ད་རྣམ་པ་ལྷན་རྒྱས་མང་ཆེ་ཅིག་གིས་ཨ་ནི་གསལ་པོ་གསལ་རྐྱང་མཁྱེན་བསྡད་ཀྱི་ཡོད་རེད། ཨ་ནི་ཉེ་ཆར་ཨ་ནི་ཧྥ་རན་སི་གི་འགྲེམས་སྟོན་ཁང་གཙོ་བོ་ཆེ་ཤོས་གཉིས་ཀེ་བོང་ལི་དང་མིའུ་ཛི་གི་མེ་གཉིས་ནང་ལོགས་ལ་ཡ་ཨ་ནི་བོད་ཟེར་ཡག་གི་ཐ་སྙད་འདི་བོད་ལ་ད་ང་ཚོ་ཊི་བེཊ་ལབ་དེ་ནུབ་ཕྱོགས་ཡུལ་གྲུའི་ནང་ལོགས་ལ་ཡ་བོད་ཟེར་དེ་ཊི་བེཊ་ལབ་དེ་ཚང་མ་ལོ་ངོ་ཤེས་བསྡད་ཀྱི་ཡོད་རེད་བ། ས་ཁྱབ་རྡོ་ཁྱབ་ཆགས་བསྡད་ཡོད་རེད། ད་ཡིན་ནའི། 2023ལོ་ལ་ཡ་ཨ་ནི་རྒྱ་ནག་གི་སྲིད་བྱུས་ནང་ལོགས་ལ་ཡ་ཨ་ནི་ཅིག་ཕྱི་ལོགས་ཀྱི་ཡུལ་ནང་ལོགས་ལ་ཡ་ཊི་བེཊ་ལབ་ཡག་གི་ཚིག་འདི་མེད་པ་བཟོ་ཡག་ཆེད་དུ་ཨ་ནི་ཁོ་རང་ཚོ་ནས་འགོ་བཙུགས་པའི་ཨ་ནི་ཚགས་ཤོག་ཡིན་ན་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ཨ་ནི་ཊི་བེཊ་ཟེར་དེ་མེད་པ་བཟོ་ཡག་གི་ཨ་ནི་ཁོ་ཚོས་ཇུས་ངན་ཅིག་བཤམས་ཡོད་རེད། ད་ཇུས་ངན་འདི་བཤམས་བྱས་ནས་ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་གི་གནོན་ཤུགས་བརྙབ་ས་གི་ཕྱི་རྒྱལ་གྱི་ཕྱིའི་རྒྱལ་ཁབ་ནང་ལ་ཡང་བཞུགས་མཁན་གྱི་འགྲེམས་སྟོན་ཁང་རེད། ད་ག་ནང་བཞིན་སློབ་གྲྭ་ཆེན་མོ་རེད། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཁོ་རང་ཚོ་གི་འདོད་མོས་འདི་མར་བཅུག་ཐུབ་ཡག་གི་ཐབས་ཤེས་གཏང་གི་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལྟ་འདི་གནས་སྟངས་གཅིག་མཁྱེན་དགོས་དེ་ག་རེ་རེད་ཟེར་ན། ད་ཉེ་ཆར་ང་ཚོ་མིའུ་ཛི་ཀེ་བོང་ལིའི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་བོད་པའི་གི་སྐུ་ཚབ་དང་ཐུག་འཕྲད་བྱུང་། ད་ག་ནང་བཞིན་གྱི་ཁོ་རང་ཚོས་ཨ་ནི་ཁོ་རང་ཚོ་གི་ནོར་འཁྲུལ་དེ་ཁས་ལེན་ཞུས། ད་ག་ནང་བཞིན་གྱི་ནོར་འཁྲུལ་ཁས་ལེན་ཞུས་ཡོད་མ་ཚད་ཨ་ནི་ཁོ་རང་ཚོའི་ནོར་འཁྲུལ་དེ་ཡོ་བསྲང་བྱེད་ཡག་གི་ཨ་ནི་ཁོ་རང་ཚོས་ཞལ་བཞེས་གནང་ཡོད་རེད། དེའི་སྒང་ལ་ཡ་ཨ་ནི་མི་མང་ཆེ་ཅིག་གིས་ད་ལྟ་ད་སྤྱི་ཚོགས་བརྒྱུད་ལམ་ནང་ལོགས་ལ་ཡ་མཐོང་བསྡད་ཡག་གི་ཨ་ནི་ཁོ་རང་ཚོའི་དྲ་རྒྱའི་སྒང་ལོགས་ཀྱི་དཀར་ཆག་ནང་ལོགས་ལ་ཡ་བོད་ཟེར་ཡག་དེ་ཡང་བསྐྱར་ཚུར་བཅུག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་འགྲེམས་སྟོན་ཁང་ནང་ལོགས་ལ་ཡ་ད་ལྟ་འདི་ཅིག་ཤེལ་སྒོ་དང་ད་ག་ནང་བཞིན་གྱི་བོད་པའི་སྐུ་འདྲ་རེད། ད་ག་ནང་བཞིན་ཐང་ག་རེད། ད་ག་ནང་བཞིན་གྱི་བོད་པའི་གི་གནའ་ཤུལ་རིག་དངོས་ག་རེ་ཡོད་པའི་འདིའི་འོག་ལ་ཡ་ཁོང་ཚོ་གི་འགྲེལ་བཤད་ཐུང་ཐུང་ཞིག་བྲིས་འདུག་བ། འདིའི་འོག་ལ་ཡ་ད་འདི་བོད་ལ་འདི་ཚོ་བསྐྱར་གསོ་བྱེད་ཡ་ལ་ཡ་ཁོ་རང་ཚོ་གི་མོས་མཐུན་བྱས་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོས་མཁྱེན་དགོས་ཡ་ཅིག་ག་རེ་ཟེར་ན། མིའུ་ཛི་གི་མེ་གིས་ཤིས་ཙང་ལབ་ཚིག་བེད་སྤྱོད་བཏང་ཡོད་མ་རེད། བྱས་ཙང་ཀ་རྗེས་མ་དུ་བ་ལ་ཡ་ཁྱེད་རང་ཚོའི་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡིན་ན་རེད། ད་ག་ནང་བཞིན་སྤྱི་ཚོགས་དྲ་རྒྱའི་ནང་ལ་ཡ་གནས་ཚུལ་སྤེལ་དུས་ཙམ་པ་གནས་ཚུལ་པ་ཁུངས་བཙན་པོ་དོན་ལ་ལྡན་པ་ཅིག་སྤེལ་རོགས་བྱེད་ཞེས་རེ་བ་ཞུ་ཡ་ཡིན། ད་ལྟ་མིའུ་ཛི་གི་མེ་གིས་ཤིས་ཙང་ལབ་ཚིག་བེད་སྤྱོད་བཏང་ཡོད་མ་རེད། ཡིན་ནའི་ལས་ཁོང་ཚོའི་གི་Mount Himalaya ལབ་ནི་ཧི་མ་ལ་ཡ་འཇིག་རྟེན་ལ་ཅིག་གི་ཚིག་ཅིག་བེད་སྤྱོད་བཏང་བྱས་བོད་ལབ་གི་ཊི་བེཊ་ལབ་གི་ཚིག་འདི་བེད་སྤྱོད་མ་བཏང་ཡག་གི་ཐབས་ཤེས་བཏང་གི་ཡོད་རེད། འདི་ཤིས་ཙང་ལ་བེད་སྤྱོད་བཏང་འདི་ལས་ད་དོ་ལས་ཏིས་སྲིད་ཇུས་ངན་པ་འདྲ་བོ་ཅིག་དང་སྲིད་ཇུས་སྡུག་པོ་འདྲ་བོ་ཅིག་ང་རའི་ངོས་ནས་ད་མཐོང་གི་འདུག་ག་ཡིན་ཟེར་ན། ཧི་མ་ལ་ཡ་ལབ་ནི་རི་རྒྱུད་ཅིག་རེད། འདི་རྒྱལ་ཁབ་སུ་གཅིག་དང་མི་རིགས་སུ་གཅིག་ད་ག་ནང་བཞིན་གྱི་ག་གེ་ཅིག་ཁུངས་བཙན་པོ་ཅིག་སྟོན་གྱི་ཡོད་མ་རེད། ང་ཚོ་བོད་ཀྱི་མིང་བསུབ་པ་མཉམ་དུ་ལ་ཡ་ནེ་པཱལ་གྱི་མིང་ཡང་བསུབ་ཡོད་རེད། བལ་ཡུལ་གྱི་མིང་ཡང་བསུབ་ཡོད་རེད། དེ་ཁྱེད་རང་ཚོ་ཡང་ཁྱེད་རང་ཚོ་གཡས་གཡོན་དུ་བ་ལ་ཡ་ནེ་པཱལ་གྱི་གྲོགས་པོ་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ལ་འགྲེལ་བཤད་རྒྱག་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོས། ཨ་ནི་ད་ད་ལྟའི་ཆ་ལ་གནས་སྟངས་འདི་འདི་འདྲ་རང་རེད། ད་ང་ཚོ་འདི་ལ་ཡ་འཛོམས་བྱས་སྐད་འབོད་རྒྱག་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོའི་བོད་ཀྱི་མིང་འདི་འགྱུར་བ་བཏང་ཡག་ལ་ཡ་ཐོབ་ཐང་མི་སུ་གཅིག་ལ་ཡོད་མ་རེད། ང་རང་ཚོའི་བོད་པ་རང་གི་འདོད་པ་ཡོད་ནས་མིང་འགྱུར་བ་བཏང་ན་བཏང་པ་རེད་མ་གཏོགས། དེ་མིན་པའི་འཛམ་བུ་གླིང་རྒྱལ་ཁབ་སུ་མོ་སུ་ཡིན་ནའི་ལས་ང་ཚོའི་བོད་ཀྱི་མིང་འདི་གང་བྱུང་མང་བྱུང་འགྱུར་བ་བཏང་ཡག་དང་གང་བྱུང་མང་བྱུང་ཕར་བསུབ་ཡར་སྣོན་པ་རྒྱབ་བྱེད་ཡག་གི་ཐོབ་ཐང་དེ་སུ་གཅིག་ལ་ཡོད་མ་རེད་ཟེར་ནས། ང་ཚོ་འདི་ལ་ཡ་ང་རང་ཚོའི་ངོ་བོ་སྲུང་སྐྱོབ་བྱེད་ག་སླེབས་རེད། ང་ཚོ་འདི་ལ་ཡ་ང་རང་ཚོའི་གི་རིག་གཞུང་དང་བཅས་པ་ཅིག་མི་ག་ལབ་ར་ཅིག་སོ་སོ་གི་ཁེ་ཕན་ཆེད་དུ་བེད་སྤྱོད་ལོག་པ་བཏང་རྒྱུ་འདི་ལ་ཡ་མོས་མཐུན་མེད། མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་ལབ་ཡག་ལ་ཡ་ང་རང་ཚོ་སྐད་འབོད་རྒྱག་ག་སླེབས་རེད། ད་དེ་ད་རེས་སྐད་འབོད་རྒྱག་མཁན་ག་ལ་གང་འཚམ་མང་པོ་ཞིག་ཕེབས་བཞག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཡང་དྲི་བ་གཉིས་པ་ཅིག་ཡོང་སྲིད་པ་རེད། ང་ཚོ་མིའུ་ཛི་གི་མེ་མདུན་ལ་ག་རེ་བྱས་སྐད་འབོད་རྒྱག་གི་ཡོད་མ་རེད། ཁ་སང་སྔོན་མ་སྐད་འབོད་འདི་མིའུ་ཛི་གི་མེ་མདུན་ལ་བརྒྱབ་པ་རེད། ང་རང་ཚོ་ལ་ཡ་གནོད་པ་བཏང་མཁན་འདི་མིག་མདུན་ལ་ཡ་ང་རང་ཚོ་སྐད་འབོད་རྒྱག་དུས་སེམས་ནང་ལ་ཡིན་ནའི་ལ་ཚོར་བ་ཤུགས་ཆེ་ཞིག་སླེབས་ཀྱི་ཡོད་རེད། ད་ནང་བཞིན་གྱི་རྣག་ཡོད་ས་དེ་ལ་ཡ་གཙགས་ན་ཏོག་ཙམ་ཕན་པ་ཡོང་གི་ཡོད་རེད་བ། ད་ཡིན་ནའི་ང་རང་ཚོ་དེ་ལ་ཡ་བཙན་བྱོལ་ལ་སླེབས་བསྡད་ཡོད་རེད། གཞན་དབང་སྟབས་བསྟུན་རེད། ཕྱོགས་གཅིག་ནས་ང་ཚོ་ཁ་སང་ད་འདི་ཉེན་རྟོག་ལས་ཁུངས་ལ་ཡ་ཆོག་མཆན་ཞུ་དུས་ཙམ་པ་ང་ཚོ་གི་མི་གྲངས་ཅིག་ཡོད་རེད་བ། མི་གྲངས་འདི་ཡ་གཉིས་ནས་ང་ཚོས་རོབ་ཚོད་ག་ཚོད་ཡོང་གི་ཡོད་མེད་འདི་ལབ་དགོས་ཀྱི་ཡོད་རེད། འདི་ལབ་དུས་ཙམ་པ་ང་ཚོས་ཏོག་ཙམ་གྲ་སྒྲིག་དེ་ཕན་སྐྱོར་ལས་མང་ལབ་ཡོད་རེད། འདི་ཡིན་དུས་ཙམ་པ་ཁོ་ཚོས་ཕ་གི་ལ་ཡ་ས་ཆ་དེ་སྤྲད་ཐུབ་མི་འདུག་ག་ཡ་ཟེར་ན་ཁོ་ཚོས་ཀྱི་བདེ་སྲུང་གི་འགན་ལེན་དེ་ཁོ་རང་ཚོས་གནང་ཐུབ་ས་མ་རེད། ཁྱེད་རང་ཚོ་མི་1500ནས་1000བར་ཡོང་གི་ཡོད་པ་ཡིན་ན། ཨ་ནི་ཁོ་ཚོས་ཕ་གི་ལ་ཡ་བདེ་སྲུང་དེ་གནང་ཐུབ་ས་མ་རེད། ཨ་ནི་ད་ང་ཚོ་གི་ཧྥ་རན་སི་ལ་ཡ་བོད་པ་10000་ལས་མང་ང་ཡོད་པའི་གི་མང་ཆེ་གིས་འདི་གསུང་གི་ཡོད་རེད་བ། ད་ད་ལྟ་དེ་ལ་ཡ་ཕེབས་མཁན་དང་ང་ཚོ་གི་རེ་བ་རྒྱབ་སྐྱོར་གཉིས་བར་ལ་ཏིས་ཧེ་བག་བྱུང་སོང་། ད་ཡིན་ནའི་ལས་དེ་ལ་ཕེབས་མཁན་ཚོ་ལ་ཡ་ད་དེ་འདྲས་ག་ལབ་རེད། ཁ་ཉིན་ཚིག་ཉིན་འདྲ་གས་ཞུ་གི་མེད། དེ་ཕེབས་མཁན་ཚང་མ་ལ་དངོས་གནས་སེམས་གཏིང་ནས་ཐུགས་རྗེ་ཆེ་གནང་རྗེས་སུ་ཡི་རང་ཞུ་གི་ཡོད། ད་འདི་ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་མང་པོ་ཅིག་འགྲོ་བསྡད་ཀྱི་རེད། ཨ་ནི་ཚོགས་གཏམ་ཚོགས་པའི་དཀྱིལ་ལ་དང་གོ་བ་རང་རང་སོ་སོ་ཡིན་ཟེར་ཡ་དེ་ནང་བཞིན་བྱས་ནས། ཨ་ནི་མ་ཕེབས་མཁན་དང་ཕེབས་ཡག་དུས་ཚོད་ཡོད་ནའི་ལས་ཡང་ཅིག་སོ་སོ་གི་གདམ་ག་དེ་གཞན་པ་ཅིག་གནང་བསྡད་མཁན་མི་དེ་ཚོ་ལ་ཡ་གོ་ཡག་ཆེད་དུ་དེ་ཞུ་གི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་དེ་ཕེབས་བྱས་ང་ཚོ་མཉམ་དུ་ལ་ཡ་སྐད་འབོད་བརྒྱབ་པ་དེ་དངོས་གནས་ང་རང་ཚོ་མི་སྒེར་གཅིག་པོ་མ་རེད། ང་རང་ཚོ་མི་རིགས་དང་ང་རང་ཚོའི་རྒྱལ་ཁབ་ཆེད་དུ་རེད། དེ་སོང་ཙང་ད་ང་རང་དེ་ལ་ཡ་བོད་རིགས་ཚོགས་པའི་གི་རྒྱུན་ལས་ཅིག་ཡིན་པའི་ངོས་ནས་ཨ་ནི་ཁྱེད་རང་ཚོ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལྟ་འདི། Pour déformer et imposer un futur différent, c'est extrêmement grave. Donc cette mobilisation est extrêmement importante parce que depuis 5 ans, la Chine s'est dotée notamment de deux grandes institutions de fondations dites culturelles. Alors quand vous voyagez beaucoup, comme c'est mon cas, vous voyez des publicités. ང་རང་ཚོའི་བོད་དོན་རྒྱབ་སྐྱོར་ང་རང་ཚོའི་བོད་ཀྱི་གྲོགས་པོ་རེད། ལྷག་པར་དུ་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་ཨན་ཌྲེ་ག་ཏོ་ལགས་རེད། ཡང་ན་ང་རང་ཚོའི་ཝེད་ནམ་གྱི་ཨེ་ཝེ་གི་དགོན་པ་མཁན་པོ་ཝེ་ན་ཧ་གི་ཁོང་བྱས། དེ་ནས་ཧྥ་རན་སི་ལྷག་དཀར་ཚོགས་པ་གི་ཚོགས་གཙོ་ག་རེ་ཞུ་དགོས་རེད། སི་ལིན་ལགས་བྱས། བོད་མི་མང་སྤྱི་འཐུས་ཟུར་པ་སི་ལིན་ལགས་བྱས། ཨ་ནི་ལས་ཀྱི་མི་མང་ཚང་མ་མི་མང་དོན་གཅོད་དེ་ཚང་མ་ངས་འཚམས་འདྲི་ཞུ་ན་བསམ་སོང་། ད་ང་རང་ཚོ་ད་ལྟ་གི་སྤྱི་ཚོགས་དྲ་ལམ་ནང་རེད། ཧྥ་རན་སི་གི་གཞུང་གཉེར་བརྙན་འཕྲིན་ཚགས་ཤོག་རྩོམ་ཡིག་རབ་དང་རིམ་པ་ཐོན་དང་ཐོན་བཞིན་པ་རེད། འདིའི་དོན་དག་ཐོག་མ་འགོ་བཙུགས་ཡ་དེ་སུའི་བཀའ་དྲིན་རེད་ལབ་ན། ད་གིན་བོད་རིགས་ཚོགས་པའི་ཚོགས་གཞོན་གྱི་སྐད་འབོད་ཀྱི་ཞུ་གཏུག་ཞབས་ཞུམ་ངོ་སྤྲོད་ནང་རོབ་ཙམ་གསུངས་སོང་། བོད་རིག་པ་བ་དང་རྒྱ་ནག་རིག་པ་བ་ཟེར་ནས་ཕ་རན་སི་གི་མཐོ་རིམ་སློབ་གྲྭ་ཁག་ལ་ཞིབ་འཇུག་ཚན་པ་དེ་འདྲ་ཡོད་པ་ཡིན་པར་གདའ། Tibetologue། Sinologue ཟེར་ནས་དེ་འདྲ་ཁོ་རང་ཚོ་དམིགས་བསལ་གྱི་མི་ཚེ་གི་ཆེད་ལས། ཁོང་ཚོ་མི་30་མ་ཟིན་པ་ཞིག་གིས་ད་ལོ་གི་སྤྱི་ཟླ་8་པ་གི་ཚེས་31་ཉི་མ་ཕ་རན་སིའི་མཚན་སྙན་གྲགས་ཡོད་ཤོས་ཀྱི་ཉིན་རེའི་གསར་ཤོག་གཞི་རྟེན་ཞེས་པའི་ལོ་མང་དུ་ཚགས་པར་ནང་ལ་ཐེ་བུན་ཟེར་ནས་མཁས་པ་སོ་སོ་གི་ལྟ་གྲུབ་སྤེལ་ས་གི་གསར་ཤོག་ནང་ལ་ས་མིག་དེ་འདྲ་ཡོད་རེད། དེ་ལ་རྩོམ་ཡིག་རིང་པོ་ཞིག་བྲིས་ཡོད་རེད། རྩོམ་ཡིག་དེ་གི་ནང་ལ་ནང་དོན་ག་རེ་བྲིས་ཡོད་རེད་ཟེར་ན། མི་གི་ཨེ་ཕེལ་ཊ་ཝར་ཟེར་ན་ལྕགས་སྒྲོམ་གི་མཆོད་རྟེན་དེ་འགྲམ་ལ་སྲིད་འཛིན་ཟུར་པ་དམ་པ་ཇག་ཤི་རག་གི་མཚན་ཐོག་ན་ཡོད་རྒྱུ་མིའུ་ཟི་གེ་མའི་ནང་ལོགས་ལ། བོད་དང་འབྲེལ་བ་ཡོད་པའི་ཅ་དངོས་འགྲེམས་སྟོན་བྱེད་སའི་གི་ཚན་པ་ལ། སྔ་མ་བོད་ཟེར་བྲིས་ཤག་ཊི་བེཊ་བྲིས་ས་ཞིག་ཚབ་ལ། Région autonome de Xizang བྲིས་ཤག་དེ་རྩ་བ་ནས་འགྲིག་གི་མ་རེད། མི་འགྲིག་ཡག་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་ག་རེ་དྲངས་ཡོད་རེད་ཟེར་ན། ཕྱི་ལོ་2023་གི་ལོ་ལ་རྒྱ་ནག་གཞུང་གི་United Front Department ཟེར་གྱི་འདུག་འཐབ་ཕྱོགས་གཅིག་གྱུར་གྱི་རྒྱ་ནག་ལ་གྲོས་ཚོགས་རྫུན་མ་དེ་གི་ཁྲིམས་ཅིག་བཞག་རྒྱུ། ད་ནས་བཟུང་སྟེ་དེང་སང་རྒྱ་ནག་གི་དབུས་གཙང་དང་ཆབ་མདོ་ཡན་འདབས་དེ་ལ་ནམ་རྒྱུན་ཤིས་ཙང་ཙི་ཀྲི་ཆུས་ལབ་ཀྱི་ཡོད་རེད་བ། འོ་དེ་ཡིས་མ་འོངས་པ་ཕྱི་རྒྱལ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ང་ཚོ་བོད་ལ་ཊི་བེཊ་ལབ་ཀྱི་ཡོད་རེད་བ། དེ་ནག་བསུབ་བཏང་བྱས་མ་འོངས་པ་ཤིས་ཙང་ལབ་དགོས་རེད། དེའི་ཐོག་ལ་ང་ཚོ་དཔལ་འབྱོར་འགྲོ་སོང་དང་རྒྱ་ནག་མཉམ་དུ་ཕྱི་སྲིད་ཀྱི་འབྲེལ་བ་བྱས་ན། ཨ་ནི་རྒྱ་ནག་གི་ལྟ་བ། རྒྱ་ནག་གི་ལྟ་ཚུལ་དང་རྒྱ་ནག་གི་བཤད་སྟངས་ཞིག་འདུག་རྒྱ་ནག་གི་ལོ་རྒྱུས་བསྐྱར་སྒྲིག་བྱེད་ཡ། འདི་ལ་ཁྲིམས་ཐོག་ནས་བཤད་ན་Révisionnism ཟེར་གི་རེད། Révisionnism ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རྒྱལ་ཁབ་དང་མི་རིགས་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ལོ་རྒྱུས་ལ་བཟོ་བཅོས་བརྒྱབ་པ། ལོ་རྒྱུས་ཡང་བསྐྱར་སོ་སོ་སྐབས་བབ་ཀྱི་གནས་སྟངས་ལ་འཚམ་པའི་དགོས་མཁོ་ལ་གཞིགས་པའི་ལོ་རྒྱུས་གསར་བ་བྲིས་ཡ་དེ་ལ་ Réveil ཟེར་གི་འདུག pardon. J'ai chopé un crève, donc je prononce pas très bien. ད་རྡོག་རྡོག་ག་རེ་ཤོད་དགོས་ཟེར་ན། ཡུལ་ཚིག་ཁེ་བོ་ལང་གི་གནད་དོན་འདི། ང་རང་ཚོ་སྐུ་ཚབ་དོན་གཅོད་ཀྱི་བརྒྱུད་ནས། དཔལ་ལྡན་སྲིད་སྐྱོང་གི་བཀའ་ཤག་གི་མཚན་ཐོག་ནས། ཕ་རན་སི་ཕྱི་སྲིད་ལས་ཁུངས། Ministère de la Culture ཟེར་གི་འདུག་བློན་ཆེན་ལས་ཁུངས། Mairie de Paris། པེ་རི་སི་གི་གྲོང་སྡེའི་ལས་ཁུངས་ལ་ཕྱག་བྲིས་ཤིག་བྲིས་ཡོད་རེད། དེ་ལ་ཕ་རན་སི་གཞུང་གིས་བདག་པོ་མ་བརྒྱབ་རང་རྐྱ་ཆགས་པ་རེད། ག་ད་དོན་དག་དེ་State to State། གཞུང་དང་གཞུང་གི་བར་གྱི་འབྲེལ་བ་བར་གྱི་གླེང་གཞི་ཞིག་ཆགས་ཡོད་རེད། དེ་འདྲ་སོང་ཙང་Le Monde ལ་སྟོན་བརྗོད་ཀྱི་རྩོམ་ཡིག་དེ་ལ་Musée Guimet དང་Musée Quai Branly ངོས་ནས་ཡ་ལན་བྱས་ཡོད་མ་རེད། ཁ་པར་བཏང་ཡོད་རེད། འགྱུར་བ་བཏང་ཡོད་ཟེར་ནས་ཡུལ་ལུ་ཚན་ཏུ་གི་ཞུ་གཏུག་བྱས་ཡོད་དེ་ཡ་ལན་བྱས་ཡོད་མ་རེད། ད་ང་རང་ཚོ་དོན་གཅོད་ཀྱི་བརྒྱུད་ནས་དཔལ་ལྡན་བཀའ་ཤག་གི་ཡི་གེ་ཞིག་བཏང་བའི་རྗེས་ལ། ད་དྲང་མོ་བཤད་ན་ང་རང་ཚོ་བསྡད་སའི་གི་རྒྱལ་ཁབ་ལ་ཏོག་ཙམ་ངོ་ཚ་པོ་ཡོང་གི་ཡོད་རེད། གནས་སྟངས་དེ་མ་བདེ་བ་ཞིག་ཆགས་ཀྱི་ཡོད་རེད། ཆགས་དུས་ཙམ་པ་ལ་ང་རང་ཚོ་ངོས་ནས་འདུག་སེ་བཞག་ན་འགྲིག་གི་མི་འདུག་ཟེར། ང་རང་ཚོ་དོན་གཅོད་ལས་ཁང་གི་འབྲེལ་མཐུད་པ་སྐུ་ངོ་དོན་གཅོད་རེད། ཡུ་རོབ་སྤྱི་འཐུས་རེད། བོད་རིགས་ཚོགས་པ། གཞུང་འབྲེལ་མིན་པའི་ཚོགས་པ་ཚང་མ་ལ་ང་ཚོ་དོན་གཅོད་ལ་ཚོགས་འདུ་ཚོགས། དེ་ལ་གདོང་ལེན་ག་འདྲ་བྱེད་དགོས་ས་རེད། དང་པོ་ནས་ལམ་སང་དྲ་ལམ་ལ་ཕྱིན་ནས་སྐད་འབོད་རྒྱག་དགོས་ཀྱི་འདུག་བས། ཨོ་ཡ་ལས་འགུལ་གཞན་དག་ག་འདྲ་སྤེལ་དགོས་ཟེར། ང་ཚོ་གང་པོ་ག་རེ་ཆོག་རེད་ཟེར་ན། ཨོ་དང་པོ་ང་རང་ཚོ་ཡ་རབས་བཟང་སྤྱོད་ཀྱིས། ཤེས་ཡོན་ཅན་གྱི་སྨྱུ་གུ་བེད་སྤྱོད་བཏང་བྱས། སྙན་ཞུ་ཡི་གེ་བྲིས། Quai Branly Musée Guimet གཉིས་ཀ་ལ་ང་ཚོ་སྙན་ཞུ་བྲིས། འབྲེལ་ཡོད་ཀྱི་འགན་འཛིན་ང་ཚོ་ལ་ཐུག་དགོས་ཀྱི་ཡོད་ཟེར་དུས་ཚོད་ཅིག་སློང་ན། ད་ལྟ་རྣམ་པ་ཚོ་གི་འགྲེམས་སྟོན་ཁང་གཉིས་ཀ་ལ། Quai Branly ལ་ཤི་ཙང་གི་ཐ་སྙད་བོད་ཀྱི་ཚབ་ལ་ཤི་ཙང་བེད་སྤྱོད་བཏང་ཡ་ལ། Musée Guimet ནང་ལ་བོད་ཀྱི་ཚབ་ལ་Le Monde Himalayen ལ་དེ་ཚོ་དེ་ལྟར་འགྲིག་གི་མེད། ཡི་གེ་ནང་དོན་དག་དེ་ཁོ། དེ་དང་མཉམ་དུ་ང་ཚོ་ཐུག་ག་ཡོང་གི་ཡིན། ཕྱག་བྲིས་ཤིག་ཕུལ་ཡོད་རེད། ཕྱག་བྲིས་ཕུལ་ནས་ད་བདུན་ཕྲག་གཉིས་གསུམ་འགོར་བ་རེད། Musée Quai Branly གི་ངོས་ནས། མིའུ་ཟི་ཡམ་འདི་གི་འགོ་འཛིན་ཚོགས་གཙོ་གི་རྒྱལ་སྤྱིའི་གནད་དོན་ཐོག་ལ་སློབ་སྟོན་པ་ཡིན་ཟེར་གྱི་འདུག་ཁི་ལི་མོང་ཏུའུ་ཅི་ཧོང་ཟེར་གྱི་འདུག་ང་རང་ཚོ་ལ་དུས་ཚོད་གནང་སོང་། བོད་རིགས་ཚོགས་པ་ལ་གཞུང་འབྲེལ་གྱི་ཕྱག་བྲིས་འབྱོར་ཙང་། ཨ་ནི་ང་རང་ཚོ་བཀའ་ཆེམས་དོན་གཅོད་བཅས་ཀྱི་སྦར་སེལ་ནང་སྐུ་ངོ་དོན་གཅོད་ཆེད་མངགས་ཕེབས། ས་གནས་འབྲེལ་མཐུད་པ་རེད། དོན་གཅོད་ལས་བྱེད། ཡུ་རོབ་སྤྱི་འཐུས་ཚོ་ར་རྡ་རམ་ས་ཚོགས་འདུ་ཚོགས་འཁོར་བ་སོང་ཙང་། ང་རང་བཅས་བོད་རིགས་ཚོགས་པ་སྣེ་ཁྲིད་ཀྱི་ང་རང་ཚོ་Musée Guimet ལ་ཚོགས་པ་དྲུག་སྐུ་ཚབ་མི་11་ཅིག་ཕ་གིར་ཆུ་ཚོད་1་གི་རིང་ལ་ཡི་གེ་ལས་ཁུངས་ནང་སྐད་བཏང་། ཕར་ཚུར་བཀའ་མོལ་ལྷུག་པོ་བྱུང་། ད་Musée Quai Branly གི་ཁས་ལེན་ག་རེ་བྱས་སོང་ཟེར་ན། ང་རང་ཚོ་གི་བོད་དང་འབྲེལ་བ་ཡོད་པའི་གི་འགྲེམས་སྟོན་བྱ་ས་ལ་བོད་ཀྱི་ཚབ་ཤི་ཙང་བེད་སྤྱོད་བཏང་པ་དེ་ནོར་ཤག་ནོར་བ་ལ་ནོར་འཁྲུལ་ངོས་ལེན་བྱེད་ཀྱི་ཡིན། ད་ཕན་ཆད་Le Tibet ཟེར་མཁན་དེ་བསྐྱར་གསོ་བྱེད་ཀྱི་ཡིན། ཤི་ཙང་ཟེར་མཁན་དེ་ནག་སུབ་བཏང་གི་ཡིན། དེ་ལ་རྣམ་པ་ཚོ་ངོས་ནས་ལག་པ་བརྡབས་ན་འགྲིག་གི་ཡོད་དོ། ནོར་བ་དེ་མི་སུ་དང་སུ་ལ་ནོར་སྲིད་གི་རེད་པ། ནོར་བ་དང་ངོས་ལེན་བྱེད། ཡོ་བསྲང་བྱེད་མཁན་ཟེར་ན་ཁོ་མི་ཡིན་པའི་སྨྲ་བརྗོད་གཏོང་དགོས་པ་ཡིན་པའི་གི་གཏོང་མི་ཡིན་པ་གོ་ཆོད་རེད་པ། དེ་ནས་ང་རང་ཚོ་ལ་དོན་གཅོད་ངོས་ནས་བཀའ་ཤག་ངོས་ནས་ཡི་གེ་བྲིས་ཡ་དེ་ལ་Musée Quai Branly ངོས་ནས་une réponse par écrit, réponse officielle ཟེར་གི་ད་གཞུང་འབྲེལ་ཡིག་ཐོག་ལ་ཡི་གེ་བཏང་གི་ཡིན་ལབ་ཡོད་རེད། དེ་ནས་ད་ལྟ་Musée Quai Branly ལ་ད་ལྟ་ཡོད་པ་ཅ་ལག་8000་ཡོད་ཟེར་གི་འདུག 8000 objets tibétains présents au musée Quai Branly. འོ་དེ་འདྲ་སོང་ཙང་དེ་ག་དེ་རེ་རེ་གཅིག་གཅིག་གཉིས་གཉིས་ལ་བོད་ཀྱི་ཐ་སྙད་བསྐྱར་གསོ་དང་descriptive ཟེར་གི་འདུག་བཏང་ཡ་ལ་བདུན་ཕྲག་ཁ་ཤས་འགོར་གི་རེད། གང་ལྟར་ཁོ་རང་ཚོ་ངོས་ནས་དེ་བཟོ་བཅོས་བཏང་ཡ་ཐོག་ལ་འབད་བརྩོན་གནང་གི་འདུག་ད་དེ་རིང་ང་ཚོ་འདི་ཞུ་གཏུག་གི་ལས་འགུལ་རིམ་པ་གཉིས་པ་སྤེལ་དགོས་ཡ་ག་བ་ལ་ཐུག་བསྡད་ཡོད་རེད། སུ་ལ་དམིགས་ཀྱི་ཡོད་རེད་ཟེར་དྲི་བ་བཏང་པ་ཡིན་ན། ད་ལྟ་འདི་མ་ས་ག་ལ་མི་ཊར་500་གི་ཚབ་ལ་Musée Guimet ཟེར་གྱི་ཡོད་རེད། རྣམ་པ་ཚོ་འདི་བདུན་ཕྲག་འདས་པའི་བདུན་ཕྲག་གི་གཟའ་སྤེན་པ་ལ་ངོ་རྒོལ་བྱེད་ས་དེ། ངོ་རྒོལ་ཟེར་དགོས་ར་ད་ཞུ་གཏུག་གི་ལས་འགུལ་སྤེལ་ས་དེ། འོ་དེ་ཁང་པ་དེ་རེད། རྩ་བའི་ཆ་ན་མིའུ་ཟི་གི་མི་ཟེར་མཁན་དེ་ཕ་རན་སི་རྒྱལ་ས་ནང་ནས་ཨེ་ཤི་ཡ་ཁོ་ཙམ་མ་རེད། ཨེ་ཤི་ཡ་གི་རྒྱལ་ཁབ་ཐའི་ལན། ཝེད་ནམ། ཁམ་བོ་ཌི་ཡ། རྒྱ་ནག་རྒྱ་གར། བོད། བལ་ཡུལ། ཉི་ཧོང་། རྒྱལ་ཁབ་མང་པོ་གི་དཔལ་ཡོན། རིག་གནས། བྱུང་རབས། ཅ་དངོས་ཀྱི་ངོ་སྤྲོད་བྱེད་ས་གི་ཚན་པ། འགྲེམས་སྟོན་ཁང་སྐད་གྲགས་ཅན་སྐད་གྲགས་ཡོད་དེ་འདྲ་རེད། མ་ཚད་བོད་ཀྱི་ཐོག་ལ་དམིགས་བསལ་གྱི་འགྲེམས་སྟོན། བྱང་སྐར་འདས་པའི་ལོ་མང་པོ་ལ་ད་ང་ཕ་རན་སི་ནས་ལོ་30་རྫོགས་འགྲོ་ཡོད་རེད། རབ་དང་རིམ་པ་སྤེལ་ཚར་བ་རེད། ཡིན་ན་ཡང་ད་ལྟ་མོང་དུ་ན་ཐོན་ཤོག་གི་ཚགས་ཤོག་གི་རྩོམ་ཡིག་ནང་ག་རེ་བྲིས་ཡོད་རེད་ཟེར་ན། 2024་ལོ་ལ་ཕ་རན་སི་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་རྒྱ་ནག་དམར་ཤོག་ཚོགས་པ་དབུ་བརྙེས་ནས་ཕ་རན་སི་དེ་སྐབས་དེ་ཞི་ནེ་རལ་ཌི་གོལ་ཟེར་མཁན་དེ་གི་དབུ་ཁྲིད་ཡོད་རེད། སྲིད་འཛིན། 1964་ལོ་དང་2024་བར། 60 ans d'établissement des relations diplomatiques ལབ་གི་འདུག་ཨ། རྒྱ་ནག་དང་བོད་ཀྱི་བར་ག་ས། ཕ་རན་སི་བར་དུ་ལ་ཕྱི་འབྲེལ་གྱི་འབྲེལ་བ་བཙུགས་ནས་ལོ་60་ཐམ་པ་འཁོར་བའི་གི་དང་འབྲེལ་བ་ཡོད་པའི་གི་རིག་གཞུང་གི་ལས་གཞི་རེད། དཔལ་འབྱོར། ཚོང་། ཆབ་སྲིད། རྣམ་གྲངས་མང་པོ་སྤེལ་ཡོད། དེའི་སྐབས་དེ་ད་ལོ་སྤྱི་ཟླ་2་པ་ལ་མིའུ་ཟི་གི་མི་གི་དེ་ལ་ཁག་དཀྲིས་བྱས། ཨ་ནི་བོད་les salles qui abritent les objets en provenance du Tibet། བོད་ནས་ཡོང་རྒྱུ་གི་ཅ་དངོས་ཡོད་སའི་ཁང་པ། ག་ལ་རེད། དེ་ག་དེ་ལ་སྔ་མ་ན་ལོ་ཊི་བེཊ། ནེ་པཱལ། ཇ་པོན། ཤིན། ཀམ་བོ་ཇི་དེ་འདྲ་བྲིས་ཡོད། དེང་སང་ཁོང་ཚོ་གི་རྒྱ་མི་གི་དངོས་ཤུགས་འོག་ལ་le monde himalayen ལབ། ད་བོད་བསྒྱུར་བྱས་པ་ཡིན་ན་ག་ལབ་གི་ཡོད་ཟེར་ན། ཧི་མ་ལ་ཡ་གི་འཇིག་རྟེན་ཅིག་རེད་ལབ། ད་ཧི་མ་ལ་ཡ་གི་འཇིག་རྟེན་ཟེར་མཁན་མེད་པ་ད་ང་ཚོ་ཟེར་བ་རེད་བ། བོད་པ་དང་རྒྱ་གར་ང་ཚོ་ཨེ་ཤེ་ཡ་ནས་ཡོང་རྒྱུ་རེད། ཧི་མ་ལ་ཡ་གི་རི་རྒྱུད་ནས་ཡོང་རྒྱུ་མི་རེད། ཧི་མ་ལ་ཡ་གི་རྒྱལ་ཁབ་ཟེར་མཁན་ཞིག་དང་། ཧི་མ་ལ་ཡ་གི་སྐད། ཧི་མ་ལ་ཡ་གི་ལུང་པ་ཟེར་མཁན་ང་ཚོ་གོ་མ་མྱོང་། ཧི་མ་ལ་ཡ་གི་རི་རྒྱུད་དེ་རྩ་ཆེན་པོ་རེད་པ་ཟེར་ན་རེད། བོད་དང་བལ་ཡུལ། རྒྱ་གར། པ་ཀི་སི་ཐན། འོ་དེ་བར་ལ་མར་ཡོད་བཞུགས། རི་རྒྱུད་མཐོན་པོ་ཅིག་རེད། རི་ལ་འཛེག་མཁན་དེ་ཚོ་ཧི་མ་ལ་ཡ་ཟེར་ཞེ་པོ་བརྩི་གི་རེད། ད་ང་ཚོ་གངས་རི་ནས་ཤི་རྒྱུ་གི་མེད་རེད་བ། རི་ལ་འཛེག་ཡ་དེ་ཞེ་པོ་ང་ཚོ་གི་རིག་གཞུང་མེད་ཚོད་སྐྱིད་པོ་གི་ད་དར་སྲོལ་མེད་ཚོད། ཧི་མ་ལ་ཡ་ཞེ་པོ་ཞེ་པོ་ང་ཚོ་ཨེག་སའིཊ་མེན་ཊི་དེ་འདྲ་འདུག་ཡིན་གྱི་སྐད་མ་ལ་ཞེ་པོ་ཞེ་པོ་སྔ་མ་གཏོང་དགོས་ཡ་དེ་འདྲ་གི་ཚོར་བ་དེ་འདྲ་ང་ཚོ་སླེབས་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་བོད་ཀྱི་ཐ་སྙད་དེ་འདུབ་གསོག་རྒྱག་ཡ། ནག་གསོག་བཏང་ཡ་ཆེད་དུ་བོད་ཀྱི་ཅ་ལག་ཡོད་ས་དེ་གི་ཚོགས་ཁང་པ་དེ་དང་ཁྱམས་ར་དེ་ག་དེ་ལ་Le Monde Himalayen Musée གི་ནི་གི་བཞག་ཡོད། ད་དེ་བཞག་ནས་ད་ལྟ་གི་གོང་དུ་གི་རྩོམ་ཡིག་དེ་ལ་ཁོང་ཚོ་གི་འབྲེལ་བ་བྱོས། དེ་དྲི་ངན་གི་རྩོམ་པ་པོ་ཡོད་རེད་བ། བོད་རིག་པ་བ། རྒྱ་ནག་རིག་པ་བ་ཁོང་ཚོ་ལ་ཁ་པར་དང་ཐུག་གི་ཡིན་ཟེར་ཏེ་ཁོང་ཚོ་རྩ་བ་ནས་ཡ་རབས་བཟང་སྤྱོད་ལུགས་མཐུན་སྒོ་ནས་ལན་རྒྱག་ཡོད་མ་རེད། དེ་ནས་ཕ་རན་སི་བརྙན་འཕྲིན་ཚན་པ་ཧྥོན་སི་ཌུག་ཁ་སང་བརྙན་འཕྲིན་ལ་བསྟན་སོང་ཨ། དེ་ད་ལྟ་ང་ཚོ་ངོ་རྒོལ་མ་བྱུང་སྔོན་ནས་བྱུང་རྒྱུ་རེད་བ། ཁོང་ཚོ་ནང་ལ་ཕྱིན་ནས་སྐད་ཆ་དྲིས་དུས། མིའུ་ཟི་གི་མི་གི་འགན་འཛིན་ཡིན་ཟེར་མཁན་ཨ་ཅག་ཞིག་འདུག་བ། ཡ་ནིག་ལེན་ཚི་ཟེར་མཁན་ཞིག་འདུག་བ། མོ་གིས་ག་རེ་ལབ་ཡོད་ན། ང་ཚོ་ད་ལྟ་ནང་ལོགས་ལ་བཟོ་བཅོས་དེ་ཟིག་བརྒྱབ་བྱས་གནས་སྐབས་ལ་ཧི་མ་ལ་ཡའི་འཇིག་རྟེན་བྲིས་ཡོད། བོད་རྩ་བ་ནས་སུབ་མེད་ལབ། དེ་བདེན་པ་རྩ་བ་ནས་མ་རེད། མིན་པ་དེ་ཁ་སང་ཀ་ཐི་ཡ་བུབ་ཐེ་ཧྥོན་སི་ཌུག་གི་གསར་འགོད་པ་མཉམ་དུ་ནང་ལོགས་ལ་ཕྱིན་བྱས་ཅ་ལག་རེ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 ་ལྟ་དུས་ཙམ་པ་ལ། བྱང་ཆུབ་སེམས་དཔའ་ཞིག་གི་སྐུ་འདྲ་ཡོད་ས་སྔ་མ་ཡིན་ན་Le Tibet བྲིས་ཡོད་རེད་ས། དེང་སང་སྒང་ལ་Monde Himalayen བྲིས་འདུག་ཨ། དེ་ཅ་ལག་ཅིག་མིང་རེད་ད། དེ་ཚོགས་ཁང་མིང་མ་རེད། དེ་གཅིག་རེད། དེ་ནས་གསར་འགོད་པ་ཚོ་གི་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་གོང་ན་སི་ན་ཊར་གི་གསུངས་པ་ནང་བཞིན་རེད། དེང་སང་གི་འགྲེམས་སྟོན་པ་དེ་ཚོ་ལ་འགྲེམས་སྟོན་དང་རིག་གཞུང་དང་འབྲེལ་བའི་བྱེད་སྒོ་འཆར་གཞི་མང་པོ་ཞིག་སྤེལ་ཡ་ཡིན་ལ། དཔལ་འབྱོར་མེད་ན་མེད་ལ་ལྷུང་བྱས། གཟུགས་པོ་གཅིག་པུ་ཡོད་རེད་བ། གཟུགས་པོ་གཅིག་དགའ་བོ་ར་ལོན་པ་དེ། ཨ་ནི་པེ་ཤག་དེ་སུ་གིས་སྤྲད་གི་རེད། ད་རྒྱ་མི་ཕྱོགས་ནས་སྤྲད་གི་ཡོད། ད་རྒྱ་མི་གི་གཞུང་ཡིན་ན་རེད། སྒེར་པ་ཡིན་ན། ངོ་རག་ན་ ཨ་ནི་སྦྱིན་བདག་གིས་ག་རེ་ལབ་པ་དེ་བྲིས་དགོས་ཀྱི་ཡོད་རེད་བ། འོ་དེ་རེད། དེ་གི་དཔེ་མཚོན་དེ་ག་རེ་རེད་ཟེར་ན། ད་ནི་ལ་ནང་དུ་གྲོང་ཁྱེར་གྱི་ལོ་རྒྱུས་ཀྱི་འགྲེམས་སྟོན་ཁང་། Musée d'Histoire de Nantes ཟེར་གི་འདུག་བ། ཁོང་ཚོ་གི་སོག་པོ་བཙན་པོ་གི་སྐབས་ཀྱི་ཅང་གི་སི་ཐན་གྱི་མངའ་ཐང་གི་སྐབས་ཀྱི་ལོ་རྒྱུས་ཀྱི་འགྲེམས་སྟོན་རྒྱ་ཆེ་བྱས་པ་རེད། བྱས་ནས་རྒྱ་ནག་གཞུང་ལ་འབྲེལ་བ་བྱས་བྱས་མོང་གོ་ལི་ཡན་དེ་ཡོད་ལབ་ད་དེང་སང་ནང་སོག་ལ་སྔ་མ་ཅང་གི་སི་ཐན་དང་སོག་པོ་གི་རིག་གཞུང་། སོག་པོ་གི་ཆས་གོས། སོག་པོ་གི་ཅ་དངོས་མང་པོ་ཅིག་ཁྱེར་ཡོང་། འགྲེམས་སྟོན་བྱེད་ཡག་འགོ་བཙུགས་ཏེ་པེ་རི་སི་རྒྱ་ནག་གཞུང་གི་གཞུང་ཚབ་ཀྱི་ལག་པ་འཆང་། དེ་ཁྱེད་རང་ཚོ་གི་འགྲེམས་སྟོན་ག་དེ་མིན་ལ། ལམ་ཕྱོགས་མང་པོ་ལབ་ཆོག་གི་མ་རེད། ཅང་གི་སི་ཐན་ཟེར་མཁན་སོག་པོ་གི་བཙན་པོ་གི་འཛམ་བུ་གླིང་ཕྱེད་ཀ་ཟ་ནི། ཅང་གི་སི་ཐན་གི་མིང་དེ་མར་བཀོག་དགོས་ཀྱི་ཡོད། ལམ་ཕྱོགས་མང་པོ་མར་གསོ་དགོས་ཀྱི་ཡོད་ལབ། ལབ་ནས་དེ་གི་འགྲེམས་སྟོན་ཁང་གི་འགན་འཛིན་གི་ཁ་ལ་མ་ཉན་བྱས། ཨ་ནི་རྒྱ་མི་གི་སྦྱིན་བདག་ཅ་ལག་དང་ནང་སོག་ནང་ཡོང་ཡག་ཅ་ལག་དེ་ག་དེ་ཕྱིར་འཐེན་བྱས་པ། ཡིན་ན་ཡང་། ཐེབས་རྩ་དང་སྒེར་གྱི་དཔལ་འབྱོར་འགྲོ་སོང་དང་བཅས་སོག་པོ་གི་བཙན་པོའི་ལོ་རྒྱུས་ཅང་གི་སི་ཐན་གྱི་མིང་ཡོད་པའི་འགྲེམས་སྟོན་དེ་བྱེད་ཐུབ་ཡོད། ནང་དེ་ལ་བྱས་ཡོད། དེ་འདྲ་སོང་ཙང་ང་ཚོ་ག་རེ་ཞུ་གི་ཡོད་རེད་ཟེར་ན། དེ་རིང་གི་དེ་འཛོམས་ཡ་དེ་གི་དགོས་འདུན་གཙོ་བོ་དེ་ང་ཚོ་ད་ག་ངས་ཁ་སང་ཕ་རན་སི་གི་བཅིངས་འགྲོལ་ཚགས་པར་ལ་ང་ལ་དྲི་བ་དྲིས་ལན་བྱས་སོང་། ང་ཚོ་ད་ག་ལ་བསྐྱར་རོགས་བྱེད་ཟེར་ནས། སྒྲུབ་ཡ་མེད་རྒྱུ་གི་དགོས་འདུན་འདི་འདྲ་གཏོང་གི་ཡོད་མ་རེད། བོད་ལ་བོད་ལབ་རོགས་བྱེད། བོད་ཀྱི་མིང་ལ་བོད་བཏགས་རོགས་བྱེད། Appelez le Tibet Tibet ལབ། Appelez la Chine par le nom de Chine། འོ་དེ་ཚིག་སྟབས་བདེ་བོ་ཞིག་རེད་ད། བྱེད་དུས་ཙམ་པ་ལ་སྔ་མ་མེད་ཤོས་ཀྱི་གསར་དུ་བྲིས་རོགས་བྱེད་ལབ་གི་ཡོད་མ་རེད། སྔ་མ་མིའུ་ཟི་གི་མི་ན་བོད་ཡོད་ད། སྔ་མ་ནང་བཞིན་བསྐྱར་དུ་བོད་དུ་འགོད་དགོས་ཀྱི་ཡོད། གལ་སྲིད་ལབ་རེད་ངས། བོད་དང་འབྲེལ་བ་ཡོད་པའི་གི་རིག་དངོས་དང་ཅ་ལག་བོད་ཀྱི་དཔལ་ཡོན་དང་འབྲེལ་བའི་གི་ཅ་ལག་དེ་ག་མིའུ་ཟི་གི་མི་ཀུན་མུ་མཐུད་ཀྱི་འགྲེམས་སྟོན་གནང་ཡག་འདོད་པ་ཡོད་ན། ཨ་ནི་བོད་རང་ལབ་དགོས་ཀྱི་ཡོད། དེ་ང་རང་ཚོ་གི་མངོན་འདོད། རེ་འདུན་གཙོ་བོ་དེ་གཞན་དག་རྒྱག་དགོས་ལབ་ཡོད་མ་རེད། ད་ང་ཚོ་རེ་བ་ག་རེ་རྒྱག་གི་ཡོད་ན། མིའུ་ཟི་གི་མི་གི་direction président ཡ་ནིག་ལན་སི་གི་ང་ཚོ་དོན་གཅོད་རེད། བོད་རིགས་ཚོགས་པ་རེད། དེ་ང་ཚོ་ཡི་གེ་འབྲི་མཁན་ཚོགས་པ་བསྒྲིགས། དགོས་འདུན་བཏོན་པ་ལྟར་བོད་ཀྱི་ལས་ཁང་ལ་སྐད་བཏང་བྱས་ཚོགས་འདུ་ཅིག་ཚོགས་དགོས་ཀྱི་ཡོད་ལབ་ཡོད། དེ་ག་དུས་སྐད་བཏང་ཡག་གི་མ་བཏང་ང་ཚོ་དེ་སྒུག་སྡོད་ཡོད། དེ་སྐད་མ་བཏང་བར་དུ་ཁ་པར་བཏང་དགོས་ཀྱི་ཡོད་ན་རེད། ཡི་གེ་བྲིས་དགོས་ཀྱི་ཡོད་ན་རེད། ཨ་ནི་མདུན་ལ་ཕྱིན་ནས་དེ་རིང་ནང་བཞིན་དུ་བ་ཕ་ལ་ཡར། པམ་ཕི་ལེཊ་ཟེར་འདྲ། ཡི་གེ་དེ་འདྲ་བཀྲམ་བྱས་གང་ལྟར་འགྲེམས་སྟོན་གྱི་འགྲོ་མཁན་དེ་ཚོ་ལ་མིའུ་ཟི་གི་མི་དེ་རྒྱ་ནག་དམར་ཤོག་ཚོགས་པ་གི་གཞུང་མཉམ་དུ་མི་རིགས་སྡེབ་གསོད་བཏང་མཁན། མི་རིགས་གཙང་སེལ་བྱེད་མཁན། མི་རིགས་གཞན་གྱི་ལོ་རྒྱུས། རིག་གཞུང་། སྐད་ཡིག་ཐག་གཅོད་བཏང་མཁན། རྒྱ་འགྱུར་བྱེད་མཁན། ལོ་རྒྱུས་རྫུན་མ་བཟོ་མཁན། གཞུང་མཉམ་དུ་ལག་འབྲེལ་བྱེད་ཀྱི་ཡོད་རེད་ཟེར་ནས་མིའུ་ཟི་གི་མི་ལ་ང་ཚོ་མིང་ཅིག་བཟོ་གི་ཡིན་ད། དེ་རིང་འདི་གི་ལས་འགུལ་འདི་གི་མེ་སེ་ཇི་ན་རེད། བརྡ་ལན་གཙོ་བོ་དེ་རེད། འོ་དེ་བསམ་གི་འདུག་དེ་འདྲ་སོང་ཙང་མི་མང་ཚོ་ངོས་ནས་ད་ལྟ་ཁོང་ཚོ་ངོས་ནས་ང་རང་ཚོ་རྒྱུན་ལས་མཚོན་དོན་བྱས་ནས། ཨ་ནི་ཚིག་ལ་ཚིག་ལན། གཏམ་ལ་གཏམ་ལན། ང་རང་ཚོ་དགོས་འདུན་དེ་ཇི་སྲིད་ཁོ་རང་ཚོ་ཡར་ལ་མ་བྱེད་དེ་སྲིད་གཞི་རྟེན་ང་ཚོ་གི་ལས་འགུལ་དེ་མུ་མཐུད་ཀྱི་འགྲོ་དགོས་ཀྱི་རེད། དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་ང་དེ་རིང་དེ་ལས་འགུལ་དེ་འགོ་མ་བཙུགས་སྔོན་ལ་ཕ་གིའི་བག་བི་དེ་རྡོ་བར་ལམ་ལ་ང་ཚོ་ཕྱིན། ཁ་སང་ཕ་རན་སི་གི་པི་རི་ཕེག་ཅར་དུ་པོ་ལི་སི་ག་རེ་ལབ་ཡོད་རེད་ཟེར་ན། བག་བི་དེ་གི་རྡོ་བར་ལམ་ཟེར་འདི་འགྲོ་བ་མིའི་ཐོབ་ཐང་ཐང་ཀ་དེ་ལ་ཕ་རན་སི་རིག་གཞུང་བློན་ཆེན་ལས་ཁུངས་ཀྱི་འཛིན་སྐྱོང་འོག་ལ་ཡོད་རེད། དེ་ལ་སྐད་འབོད་བྱས་ན་མི་400 500་མ་གཏོགས་ཤོང་གི་མ་རེད། ཁྱེད་རང་ཚོ་ལ་དེ་ལ་ཆོག་མཆན་སྤྲད་གི་མེད། འདི་གྱང་རོ་ཞིག་འདུག་བ། སྔ་མ་དམག་མི་དེ་འདྲས་ཀྱི་དྲན་རྟེན་བྱེད་ཚར། ས་ཆ་འདི་ལ་ང་ཚོ་ག་དུས་ན་ད་ནས་གཞི་ནས་འདི་ལ་ཆོག་མཆན་སྤྲད་འགོ་ཚུགས་རེད་བ། ང་ཕ་གིར་འགྲོ་དུས་རྒྱ་མི་40 50་ཅིག་རྒྱ་མིའི་དར་ཆ་འཁྱེར། ཕ་རན་སི་དར་ཆ་འཁྱེར། རྒྱ་མི་གི་ཆས་ཀྱི་གོན། གཞས་འཁྲབ། ཞེ་པོ་ཅིག་སེམས་ལངས་ད་ཞིག་ད་ལྟ་རང་། ང་ཚོ་བོད་པ་དར་ཆ་འཁྱེར་འགྲོ་མཁན་དེ་ཚོ་ཉེན་རྟོག་པ་དེ་ཚོ་ཕུད་ཀྱི་འདུག་འདི་ག་བ་ལོས། འདི་ངོ་ཚ་དགོས་ཡ་ལས་ཀ་རེད་ད། ང་ཚོ་ལ་རྒྱ་མི་ལ་བདེ་ལེགས་བཤད་གི་འདུག་རྒྱ་མི་ལ་མདུན་ལ་གནོན་ཤུགས་འོག་ལ་མགོ་སྒུར་གི་འདུག་ལབ་ད་འདི་རེད་ད། དེ་རྩོམ་བྲིས་དགོས་གི་མ་འདུག་གསལ་བཤད་བྱེད་དགོས་མི་འདུག་ཁྱེད་རང་ཚོ་ཕར་ཕྱིན་ད། ངས་དེ་བརྙན་ལེན་བྱས་ཡོད། སང་ཉིན་གནངས་ཉིན་ཕ་རན་སི་གི་གཞུང་གི་མིའི་འབྲེལ་ཡོད་ཚན་པ་ཐུག་གི་རེད་བ། བསྟན་གི་རེད་དེ། ཁ་ནས་སྐད་ཆ་བཤད་ཆོག་ཡོད་མ་རེད་དེ། Pendant que le communauté tibétaine reléguée en arrière-cour de rond-point de Trocadéro, alors que nos amis chinois, avec le drapeau rouge cinq étoiles, sur le parvis de Dar Salam en train de danser avec le drapeau français. Préfecture de police doit être très très fière de ça. On nous a interdit de nous réunir comme d'habitude sous ma présidence ces derniers 26 ans. Maintenant, on nous relègue ici contre un mur. Et puis, au même moment, les Chinois, avec le drapeau chinois, en plus, ils ont pas de permis. Ils ont rien déclaré à la préfecture. Mais ils ont la protection de police. Les Tibétains sont, j'ai vu, refoulés comme un malpropre. C'est inacceptable en France. Dans le pays des droits de l'homme, dans le pays patrie de liberté, dans le patrie d'égalité, patrie de fraternité. Nous allons porter cette affaire devant les autorités. D'accord ? ད་ང་རྒྱ་གཏམ་མང་པོ་མང་པོ་ཞུ་གི་མེད་རོ། ཡང་དེ་ཧྥ་རན་ཆི་མང་པོ་ཞིག་ཉན་ཡོད་རོ། དེ་དུས་ཙམ་པ་ལ་ཧྥ་རན་ཆི་ལ་ཚིག་གཅིག་གཉིས་ཀྱིས་རྣམ་པ་ཚོ་ལ་ཞུ་ཡ། ལྷག་པར་དུ་ཕ་རན་སི་གྲོས་ཚོགས་གོང་མ་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་རེད། ཁོང་ཚོ་ངོས་ནས། Musée Quai Branly, Musée Guimet, Ministère de la Culture, ཡི་གེ་གསུམ་བཏང་ཤག Groupe Tibet au Sénat sous la présidence de Madame la sénatrice Jacqueline Ostas-Bringuier, la semaine dernière, a rédigé une lettre à la direction du musée. Ah, pardon, c'est pas ça. Madame ministre de la Culture, oui. Madame Jacqueline Ostas-Bringuier attire l'attention de Madame la ministre de la Culture. Leur langue, leur patrimoine. On mesure un peuple aussi en ce qu'il apporte à l'humanité, en ce qu'il a contribué aux sciences, aux arts, à la culture. Et c'est ce que veut effacer aujourd'hui la Chine du Tibet, comme si vous n'aviez jamais existé, comme si votre patrimoine était le sien. Et cela peut sembler anodin à quelques-uns, mais c'est essentiel, parce que c'est par là qu'on commence l'effacement. Et alors non, il ne faut pas céder sur le musée Guimet, comme il ne faut céder sur ཅིག་གི་ཤོག་གུ་དེ་རག་ཡིན་ན་ནི་ཤོག་གུ་དེ་ལྟ་རོགས་བྱེད། ད་ང་ཚོ་སྐད་རྒྱག་དགོས་ཚོད་ཡིན། ཚང་མ་ལ་ད་རེས་དེ་གཞུང་ལ་འགོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་དེ་ད་དམིགས་བསལ་གྱི་སྐད་འབོད་རྒྱག་ག་རེ་ཡིན་ཙང་ཅི་ད་རྒྱུན་རིང་པོ་དགོངས་པ་ཆེ་སོང་། དེ་ཡིན་ནའི་ཚང་མ་ལ་སེམས་ཤུགས་ཆེ་ཙམ་བྱས་ནས་སྐད་ཆེ་ཙམ་བྱས་ནས་ནི་ང་ཚོ་མཉམ་པོ་སྐད་འབོད་ཡག་པོ་ཞིག་རྒྱག་རོགས་གནང་། ང་ཚོ་འགོ་ཚུགས་ཀྱི་ཡིན། Nous sommes ! Nous sommes ! Le Tibet existe ! Respectez son histoire ! Le Tibet existe ! Respectez son histoire ! Musée Guimet ! Résistez à la pression chinoise ! Musée Guimet ! Résistez à la pression chinoise ! Non à l'effacement du Tibet ! Non à l'effacement du Tibet ! Préservons l'identité tibétaine ! Même dans les vitrines ! Préservons l'identité tibétaine ! Même dans les vitrines ! Musée Guimet ! Musée Guimet ! Musée Guimet ! On avoue ! Name Tibet ! Preserve victims! Not politics. Museums, guardians of culture! Not politics. Museums, guardians of culture! Not politics. Tibet exists! Tibet exists! Tibet exists! Label truth! Not politics. Museum, guardian of culture! Not politics. Museum, guardian of culture! Not politics. Tibet exists! Tibet exists! Label truth! Not propaganda. Label truth! Not propaganda. Respectez son histoire. Musée Guimet! Résistez à la pression chinoise. Musée Guimet! Résistez à la pression chinoise. Non à l'effacement du Tibet! Non, non, musée. Non à l'effacement du Tibet! Non, non, musée. Préservons l'identité tibétaine! Même dans les vitrines. Préservons l'identité tibétaine! Même dans les vitrines. L'art tibétain! Mérite son vrai nom. L'art tibétain! Mérite son vrai nom. Musée Guimet, ne soyez pas complices de la sinisation. Musée Guimet, ne soyez pas complices de la sinisation. La culture. Nous sommes le Tibet. Le Tibet existe. Respectez son histoire. Le Tibet existe. Respectez son histoire. Musée, musée Guimet. Honte à vous. Musée Guimet. Honte à vous. Name Tibet. Preserve truth. Name Tibet. Preserve truth. Name Tibet. Preserve truth. Museum, guardian of culture. Not politics. Museums, guardian of culture. Not politics. Museums, guardian of culture. Not politics. Tibet exists. Name it. Tibet exists. Name it. Tibet exists. Name it. Label truth. Not propaganda. Label truth. Not propaganda. Label truth. Not propaganda. Tibétaine. N'est pas négociable. Nommer le Tibet. C'est le faire exister. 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 Musée Guimet. Musée Guimet. བོད་མི་མའོ་ཙེ་ཏུང་རྒྱ་ནག་གི་République Populaire de Chine ལབ་ཀྱི་གཞུང་གིས་ད་བཙུགས་ནས་ཕྱིན་1er octobre 1949 ཕྱི་ཟླ་12ཚེས་པ་1་1949ལ་འདི་བཙུགས་ནས་ཕྱིན་ནས་ང་ཚོ་དེ་ང་རང་ཚོ་རང་བཙན་ལགས་རེད། ང་ཚོ་བོད་རྒྱ་མིའི་དབང་འོག་ལ་བསྡུས་ཡོད་རེད་ཅེས་དང་། ང་ཚོ་གཅིག་པུ་མིན་པ་མ་ཟད་ང་རང་ཚོ་ན་ཞིག་ལུང་པ་ཚོའི་ཁོང་ཚོ་ལུང་པ་རང་བཙན་མེད་པ་དང་། ཁོང་ཚོ་ལུང་པ་གང་ཡིན་མཛུབ་གུ་བཙུགས་ཡ་མེད་པ་མི་གཞན་པ་ཚོ་ལ་ད་ང་དེ་ང་ཝུའི་གུར་ཡིན། ང་ག་རེ་Turkestan oriental ནས་ཡང་མིན་ན་ང་ཞུ་ཡང་ཞུ་ཕྱི་རྒྱལ་ཡ་ཚང་མ་ལ་ང་རང་ཚོ་ལུང་པ་ཧ་མ་གོ་འདུག་འཛམ་བུ་གླིང་མེད་ག་གོ་མཛུབ་གུ་བཙུགས་པ་ཧ་མ་གོ་བ་ཆགས་རེད། འོ་དེ་འདྲ་ཆགས་དགོས་རྒྱུ་མཚན་དེ་ག་དུས་ནས་བྱུང་བ་ན། འདི་རྒྱ་མིའི་གཞུང་République Populaire de Chine, Chinese Communist Party, République Populaire de Chine བཙུགས་ནས་ཕྱི་ཟླ་12ཚེས་པ་1་1949ནས་ང་ཚོ་མཉམ་དུ་འདི་བར་ཆད་དང་ང་རང་ཚོ་རང་བཙན་བརླག་དགོས་ཆགས་རེད། བྱས་ཙང་ཁོང་ཚང་མ་གང་མང་མང་ཕྱི་ཟླ་12ཚེས་པ་1ལ་བོད་རང་བཙན་སློབ་ཕྲུག་ཚོགས་པ་མ་ཟད་གཞན་པ་མི་འབོར་དང་ཨེ་སོ་སི་ཨེ་ཤན་ཚོགས་པ་འདི་ཚོ་གི་སྐད་འབོད། ཕྱི་ཟླ་12ཚེས་པ་1ལ་ང་ཚོ་དེ་སྐད་འབོད་གྲ་སྒྲིག་བྱས་ཡོད། བྱས་ཙང་ནི་ཁྱོད་ཚོ་གང་མང་མང་ཕེབས་རོགས་གནང་། གལ་ཆེན་པོ་རེད། བར་ན་ད་དེ་ང་ཚོ་མུ་ཟི་གི་མེ་ལ་དེ་སྐད་འབོད་རྒྱབ་པ་དང་ན་དེ་བའི་སྐད་འབོད་ད་ལྟ་མཇུག་མ་ཁོ་ཚོ་གི་ཁོང་ཚོ་ང་ཚོ་ལ་ང་ཚོ་དེ་ཡི་གེ་ལ་ལན་མ་རྒྱབ་བར་དུ་ང་ཚོ་དེ་འདི་རུ་བ་བྱེད་ཀྱི་ཡིན་པ། འདི་མཉམ་དུ་ཨ་ནི་ཕྱི་ཟླ་12ཚེས་པ་1ལ་ནི་རྒྱ་མི་གཞུང་République Populaire de Chine བཙུགས་ཡས་བྱས་ནས་ང་ཚོ་ག་དཀའ་ངལ་ང་རང་ཚོ་རང་བཙན་བརླག་དགོས་དཀའ་ངལ་ཚང་མ་བྱུང་རེད། ཡང་ད་བྱུང་བཞིན་པ་རེད་ས། ལོ་70ཡར་བརྒལ་ནས་འགྲོ་གི་རེད། བྱས་ཙང་ཨ་ནི་ཕྱི་ཟླ་12ཚེས་པ་1ལ་སྐད་འབོད་རྒྱག་ག་ཡོང་ང་ཡས་ད་ག་རང་གལ་ཆེན་པོ་ཆེ་རྐྱང་རེད། བྱས་ཙང་ཨ་ནི་ཁྱེད་རང་ཚོ་གང་མང་མང་ཡོང་རོགས་གནང་། Le 1er octobre. Merci. ཧ་ལོ། གོ་གི་འདུག་ཨེ། རྒྱབ་ལོགས་ལ། རྒྱབ་ལོགས་ལ་གོ་གི་འདུག་ཨེ། ཨོ། ཕྱི་ཟླ་10པ་གི་ཏ་རིག་1། རྒྱ་མི་གཞུང་ཚབ་གདོང་ལ་སྐད་འབོད། རྒྱ་མི་དམར་ཤོག་གི་གཞུང་ཟིན་ནས་ལོ་75འཁོར་གྱི་ཡོད་རེད། ཁོ་རང་ཚོ་གི་ཉིན་མོ་འདི་ལ་གལ་ཆེན་པོ་རེད། ཡིན་ན་ང་ཚོ་རྒྱ་མི་གི་བཙན་དབང་ལ་ཡོད་མཁན་ཚང་མ་གི་ཆེད་ལ་ཉིན་ནག་རེད། ཉིན་ནག་འདི་གི་ཆེད་དུ་རོགས་སྐད་འབོད་ཀྱི་གོ་སྒྲིག་ཞུས་ཡོད་རེད། རྣམ་པ་ཚོ་སུ་ཁོམ་ན་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ཚང་མ་གྲང་མོ་ཆགས་ཡོད་ཀྱི་རེད། སྐད་འབོད་འགོ་ནས་མུ་མཐུད་ནས་ཞུ་ཡ་ཡིན། ཨའོ། ཉིན་རྒྱབ་ཆུ་ཚོད་4པ་ནས་6པ་སྐད་འབོད་ཏ་རིག་1ལ། ལགས་སོ། ད་སྐད་མུ་མཐུད་ནས་རྒྱག་ཡ་ཡིན། Nous sommes légitimes ! Nous sommes légitimes ! Nous sommes légitimes ! Le Tibet existe ! Respectez son histoire ! Le Tibet existe ! Respectez son histoire ! Le Tibet existe ! Respectez son histoire ! Musée Guimet ! Résister à la Culture chinoise ! ལགས་སྐར་མ་5་ཡིན་ལགས་སོ་ཡ། Nous sommes ! Nous sommes ! Nous sommes ! Le Tibet existe ! Le Tibet existe ! Le Tibet existe ! Musée Guimet ! Musée Guimet ! Musée Guimet ! ཧ་ལོ་ཧ་ལོ། རྣམ་པ་ལྷན་རྒྱས་གསན་གྱི་འདུག་གས། ད་འདིའི་རྗེས་ལ་ཡ། ད་ལྟ་དེ་རིང་གི་སྐད་འབོད་རྒྱག་ཡ་དངོས་གཞི་འདུག་བྱས་ནས་མཇུག་སྒྲིལ་བ་ཡིན། ད་ལྟ་ཡོངས་སུ་མཇུག་མ་སྒྲིལ་བའི་སྔོན་དེ་ལ་ཡ་ད་ང་རང་ཚོ་ལམ་ལུགས་སྲོལ་བཟང་པོ་ནང་བཞིན་ང་རང་ཚོ་དེ་ཚད་མེད་ཡོན་ཏན་ཞིག་སྐྱོར་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོག་གིས་ཚད་མེད་ཡོན་ཏན་དེ་གང་སྐད་ཆེ་ཆེ་ཞིག་དང་གང་སེམས་ཤུགས་ཡོད་སྐྱོར་རོགས་སྐྱོར་གནང་རོགས་ཞེས་ཐུགས་རྗེ་ཆེ། ཚད་མེད་ཡོན་ཏན་རྟ་དང་མཉམ་དུ་ཡིན་ད། ཐུགས་རྗེ་ཆེ། ཚད་མེད་ཡོན་ཏན། ང་ཚོ་དེ་ངོ་རྒོལ་སྐད་འབོད་དེ་མཚམས་མ་བཞག་སྔོན་ལ་ཡ་ཐུགས་རྗེ་ལེགས་འབུལ་གྱི་ཚིག་རྐང་གཅིག་གཉིས་ཅིག་ཞུ་དགོས་བྱུང་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་སྐར་མ་གཅིག་གཉིས་ཅིག་རིང་ག་ལ་མུ་མཐུད་ནས་འདུག་རོགས་གནང་རོགས་བྱེད། ཐུགས་རྗེ་ཆེ། ད་དང་པོ་དེ་ལ་ཡ་དེ་ལ་ཕེབས་མཁན་གྱི་ཨ་ནི་ང་རང་ཚོ་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་མཆོག་གཙོས་པའི་ཨ་ནི་ད་ནང་བཞིན་གྱི་བོད་ལ་ཡ་ཤ་ཚ་ཡོད་མཁན་གྱི་ཧྥ་རན་སིའི་གྲོགས་པོ་གྲོགས་མོ་མང་པོ་ཅིག་ཕེབས་ཤག་ཨ་ནི་ཁོ་རང་ཚོ་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། Je voudrais remercier ceux et celles qui sont arrivés ici pour soutenir le Tibet. Merci beaucoup d'être venus. Merci beaucoup pour se battre avec le Tibet. Merci beaucoup. ཨ་ནི་ཕྱོགས་གཉིས་པ་དེ་ལ་ཡ་ད་དེ་རིང་གི་དམིགས་བསལ་གྱི་སྐད་འབོད་དེ་ལ་ཡ་ཨ་ནི་གཞོན་སྐྱེས་མང་པོ་ཞིག་ཅིག་ཕེབས་ཤག་ཕྲུ་གུ་ལོ་ཆུང་ཆུང་སེམས་ཤུགས་ཆེན་པོ། ཨ་ནི་ད་ནང་བཞིན་ང་རང་ཚོ་གདོང་དམར་བོད་པའི་གི་ཁྲག་དེ་ཁོང་ཚོའི་ལུས་པོའི་ནང་ལ་རྒྱུག་གི་བསྡད་མཁན་གྱི་ཚོར་བ་ཤུགས་ཆེན་པོ་ཡོད་མཁན་གྱི་ཕོ་གསར་མོ་གསར་ལོ་ཆུང་ཆུང་མང་པོ་ཕེབས་ཤག་ཨ་ནི་ཁོ་རང་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། མུ་མཐུད་ནས་ཨ་ནི་ཁྱེད་རང་ཚོའི་སེམས་ཤུགས་དང་ལ་རྒྱ་རྒྱལ་ཞེན་གྱི་བསམ་བློ་དེ་མུ་མཐུད་ནས་ཉར་བསྡད་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་ད་ནང་བཞིན་གྱི་དེ་ལ་ཡ་ང་ཚོ་ཧྥ་རན་སི་ནས་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྒྱལ་ཞེན་དང་ལྷག་བསམ་ཡོད་མཁན་གྱི་མི་མང་པོ་ཅིག་ཕེབས་ཤག་ཁ་ཤས་ལ་སྙིང་རྗེ་ཕྲུ་གུ་ཆུང་ཆུང་ཁྲིད་བྱས་ནས་དེ་ལ་ཡ་དཀའ་ལས་ལ་མ་འཛེམས་པར་དེ་ཕེབས་ཤག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མུ་མཐུད་ནས་ང་ཚོ་གི་འཐབ་རྩོད་འདི་མཇུག་མ་སྒྲིལ་བར་དུ་ཁྱེད་རང་ཚོས་མུ་མཐུད་ནས་སེམས་ཤུགས་བྱས་ཕེབས་རོགས་གནང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་ལ་ཡ་ཁྱེད་རང་ཚོ་ཕར་མ་ཕེབས་སྔོན་ལ་ཡ་དེ་ང་ཚོ་གི་པི་རེ་སི་རི་ལི་སི་གསར་འགོད་གསལ་བསྒྲགས་ཅིག་ཧྥ་རན་སི་སྐད་ནང་བྲིས་བཞིན་ཡོད། ད་ད་ཅི་འདི་1000་ལྷག་ཙམ་ཞིག་ང་ཚོས་དེ་ལ་ཡ་འགྲེམས་སྤེལ་བྱས་ཡོད། ཨ་ནི་ད་དུང་ཁ་ཤས་ཅིག་ལྷག་ཤག་ར། ཨ་ནི་ འདི་ཁྱེད་རང་ཚོ་ཕྱག་ལས་གནང་སའི་གི་ལས་རོགས་ཕོ་མོ་དེ་གས་ལ་ཡང་ཕར་ཚུར་ཨ་ནི་འགྲེམས་སྤེལ་གནང་རོགས་གྱིས། ལམ་ཁ་ལ་ཡང་སུ་ཐུག་སོང་ན་དེ་ནས་རེ་རེ་བཞེས་བྱས་མི་ལ་ཡང་འགྲེམས་སྤེལ་གནང་རོགས་གྱིས་དང་། ཨ་ནི་ད་ནང་བཞིན་གྱི་དེ་ལ་ཡང་ཉེ་ཆར་བོད་ཀྱི་སྒང་ལ་ཡང་ཚགས་པར་འདྲ་མིན་ཁག་ནང་ལོགས་ལ་ཡང་དེ་ད་ལྟའི་གི་གནད་དོན་འདི་དང་འབྲེལ་ཡོད་ཀྱི་ཨ་ནི་རྩོམ་ཡིག་མང་པོ་ཅིག་ཐོན་ཡོད་རེད། དཔེར་ན་ཆ་བཞག་ན་ལོ་མོན་ག་ཅིག་གི་ཚེས་པ་27གྱི་ནང་ལོགས་ལ་ཡང་བོད་ཀྱི་སྐོར་ལ་ཡང་རྩོམ་ཡིག་རིང་ཐག་ཆོད་ཡག་ཐག་ཆོད་ཅིག་ཐོན་ཤག་རྣམ་པ་ལྷན་རྒྱས་ཚོ་གལ་སྲིད་དོ་སྣང་ཡོད་ན་འདི་གཟིགས་ར། ཨ་ནི་ཁྱེད་རང་ཚོ་གི་གཡས་གཡོན་དུ་ལ་ཡང་ཡོད་པའི་ཧྥ་རན་སིའི་གྲོགས་པོ་གྲོགས་མོ་དེ་ཚོ་ལ་ཡང་ཕར་སྟོན་གནང་རོགས་གྱིས། ཐུགས་རྗེ་གཟིགས། ཨ་ནི་དེ་དང་ཆབས་ཅིག་ཨ་ནི་ད་ང་ཚོ་ད་ལྟ་གི་འདི་གནད་དོན་འདི་ཡར་ལངས་ཡག་གི་གཙོ་བོ་དེ་ད་ཅི་སྐུ་ངོ་སྤྱི་འཐུས་ལ་གསུངས་ནང་བཞིན་གྱི་བོད་རིག་པའི་ཞིབ་འཇུག་པ་འགའ་ཕྱི་ཡག་ནས་གཙོས་པའི་ཁོ་རང་ཚོ་གི་ད་ཡར་གླེང་སློང་བྱུང་རྒྱུ་རེད། ཁོ་རང་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འོ་ཡང་ད་རང་ཡིན། ཐུགས་རྗེ་གནང་། དེ་ཐ་མ་ཅིག་གསན་རོགས་གནང་། ད་ལྟ་ཉེན་རྟོག་པ་གིས་འབོད་སྐུལ་ཞུ་གི་འདུག་རོགས། རྣམ་པ་ཚོ་ལོག་ཕེབས་དུས་ག་ལ་ཕར་ཁོ་རོས་མ་བྱེད་རོགས་གྱིས། ལམ་ཁ་ལ་མི་མང་པོ་ཡོད་དུས་ག་ལ་ཨ་ནི་མོ་ཊ་དང་འདི་བྱས་ནས་ཉེན་ཁ་འདུག་ཨ་ནི་གཡས་གཡོན་ལ་མེ་ཊྲོ་རེད། ཚང་མ་ནང་ལ་ད་ལྟ་ང་ཚོ་གི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཅིག་བཀོད། ད་ལྟ་འདི་བཀྲམ་བཞག་ཡོད་རེད། པི་ཊི་ཤན་ཚང་མ་ཧ་གོ་གི་རེད་བ། འདི་ད་ལྟ་ང་ཚོ་གི་འདི་མཚན་རྟགས་འདི་3000ལྷག་བྱུང་བཞག་རེད་བ། ང་ཚོ་གི་འདི་མཚན་རྟགས་འདི་གང་མང་མང་རྣམ་པ་ཚོ་གིས་འདི་ལ་སྐར་མ་གཅིག་གཉིས་ལྷག་འགོར་གི་མ་རེད། འདི་པི་ཊི་ཤན་འདི་གལ་སྲིད་སའིན་མཚན་རྟགས་བསྐྱོན་ཚར་ཡོད་ན་ཚང་མ་ལ་ཐུགས་རྗེ་གནང་། གལ་སྲིད་མཚན་རྟགས་བསྐྱོན་མེད་ན་འདི་པི་ཊི་ཤན་འདི་ཡིན་གཅིག་མིན་གཅིག་མཚན་རྟགས་བསྐྱོན་རོགས་གནང་། སོ་སོའི་མཚན་རྟགས་བསྐྱོན་བྱས་ད་ག་ནང་བཞིན་གྲོགས་པོ་གྲོགས་མོ་ཚོ་ལ་སྐར་མ་གཅིག་བསྐྱོན་བྱས་རོགས། འདི་ལས་འགུལ་ད་ལྟ་ང་ཚོ་མི་ཚེ་འགྱུར་མེད་ཀྱི་ང་ཚོས་ཀྱི་ད་ལྟ་སྐད་འབོད་དང་འདི་ཚོ་ལ་ལས་སླ་པོ་ཅིག་ལན་རྒྱབ་ཀྱི་མ་རེད། ཁོང་ཚོ་ལ་རྒྱབ་རྩ་རྒྱ་མིས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་ལ་ང་ཚོས་ཀྱི་ལས་འགུལ་འདྲ་མི་འདྲ་སྤེལ་དགོས་ཀྱི་ཡོད་རེད། འདི་བྱས་ནས་སྐུ་མཁྱེན་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། འདི་པི་ཊི་ཤན་འདི་ཡིན་གཅིག་མིན་གཅིག་སའིན་རྒྱག་རོགས་གནང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ། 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 ཚང་མ་ལོ་མཉམ་དུ་ཡིན་ད་མུ་མཐུད་ནས་བོད་རྒྱལ་ལོ། བོད་རྒྱལ་ལོ། ཨ་ནི་བོད་རིགས་ཚོགས་པ་གི་རྒྱལ་དར་དང་ཚང་མ་ཡར་སྐྱེལ་རོགས་གནང་། སྐུ་མཁྱེན། རྒྱལ་དར་དང་འཕྲེད་དར་དེ་ཚོ།